ཞོགས་པ་བདེ་ལེགས་ཚང་མ་ལོ། ད་ང་ཚོ་ཧོ་ལི་ཌེ་སི་ཊར་ཊི་ཆགས་སོང་། ཨ་ནི་ངའི་ཀེམ་ར་ལ་ཀེམ་ར་དེ་སྒེའུ་ཁུང་ལ་འཁེལ་སོང་། ད་ཉི་མ་ཁ་ཤས་ཅིག་ཡ་ཞིག་ཀོན་ཊེན་རེད། ད་ང་ཉི་མ་ལྔ་རང་ཉི་མ་བཞི་རང་ཞིག་ཡ་ཞིག་ཉི་མ་གཅིག་ཏུ་རྫོགས་ས་མ་རེད། ཁ་སང་ཉི་མ་གཅིག་རྫོགས་ས་ནས། ད་ཉི་མ་གསུམ་བཞི་ཞིག་ལྷག་ཡོད་ཀྱི་རེད་ད། ཨ་ནི་འདི་ནས་ནི་བིའུ་སྙིང་རྗེ་ཞིག་འདུག་ཝེ། ང་ཚོ་རུམ་ནི། ང་ཚོ་བསྡད་ས་འདི་ནི་དངོས་གནས་ཧང་སང་ཡག་པོ་རེད། ཨ་ནི་བྱང་ཆུབ་ཁོ་རང་ནི་གཟུགས་པོ་བཀྲུས་ཚར་ཤག་ད་ང་ཚོ་ཞོགས་ཇ་ཉོ་ག་འགྲོ་ཡ་ཡིན། ད་ལྟ་ང་ཚོ་བསྡད་ས་འདི་Airbnb་ཞིག་རེད། ར། ཨ་ནི་དེ་བསྡད་ས་དེ་ཚོ་དཔེ་སྐྱིད་པོ་ཡོད་རེད། དོ། Airbnb་ཅིག་ལ་བསྡད་དེ་ཡོད། ཨ་ནི་དཔེ་ཡག་པོ་རེད། Airbnb། ང་ཚོ་ད་བག་ལེབ་དང་ཚང་མ་ཉོ་ག་འགྲོ་ཡ་ཡིན་དེ། ཨ་མ་ཉལ་བསྡད་ཤག་ཨ་ཕ་ཨ་ཕ་ཅི་དེ། བསམ་བློ་ག་རེ་བཏང་དེ། དེ་རིང་མ་འདི་ཡོད་རེད། ད་ག་རེ་ང་ཚོ་ག་ཅིག་སྒོར་གཞས་འཁྲབ་ས་དེ། ཨ་མ་སྒོར་གཞས་འཁྲབ་ས་འགྲོ་མ་མྱོང་རེད་ད་ནི། ཡ་གི་ས་དེ་སྒོར་གཞས་འཁྲབ་ས་དེ་རེད་ད། མ། ཞོགས་ཇ་ཉོ་བར་འགྲོ། ནང་ལ་ཏི་ཞིག་འདི་ཇ་དུ་བཟོས་རེད་ཡོ། བྱང་ཆུབ་འགྲོ་ད། བྱང་ཆུབ་པི་ལིས་འགྲོ་ད། Let's go. གོ་གོ་གོ་གོ། ཨ་ནི་བཟང་པོ་དེ་རིང་ལིག་རེད། པི་ཡ་པ། ཨ་ནི། དེ་རིང་དགོང་དག་ཐོན་གོ་རེད། ང་ཚོ་ཞོགས་ཇ་ཉོ་བར་འགྲོ་ཡིན། འོ་ལགས་སོ། ཅི་ནས་དེ་གཙང་མ་ཉོ། ཅི་ཡག་པོ་འདུག་འོ་ད་ཞོགས་ཇ་ཉོ་ག་འགྲོ། ངའི་གྲོགས་པོ་ཞོགས་པ་དེ་སྐད་ཆ་ལབ་སྟངས་འདྲ་ར། ཞོགས་ཇ་ཉོ་ག་འགྲོ་རྒྱུ་ཟེར་ད། སོ་ད་གདོང་མ་བཀྲུས་ནས། སོ་ནི་བཀྲུས་མེད་ར། ཞོགས་ཇ་ཉོ་ག་འགྲོ་རྒྱུ་ཟེར། ཨོ་ཡ་ད་ཞོགས་ཀས་ཞོགས་ཀས། མ་འཇུ་དྲི་ལ། སོ་ཞིམ་པོ་རེད་ད། ཉོས་ཤག་གད་མ། འདི་མེད་ན་པ་པ་ཡ་གཅིག་པུ་ཉོས་ནས། ཡ་དེ་ཤིང་ཏོག་བཙོང་ཡ་འདྲ་ཨེམ་ཊི་ལ་ཞོགས་ཀས་ཞོགས་ཀས། ཨོ་མིག་སི་ཕུ་རུཊ་བཙོང་ད་འདི་དཔེ་ཡག་པོ་འདུག་འདི་ད། ཞོགས་ཀས་ཞོགས་ཀས་ཡོ། ཤིང་ཏོག་འདྲ་ཟ། འཕྲོད་བསྟེན་ལ་དོ་སྣང་བྱེད། ཞོགས་ཀས་ཞོགས་ཀས་ཞོགས་ཇ་ཉོ་ག་སླེབས་དུས་ཡོ། ཨེམ་ཇི་ག་ཞིག་the famous wall ཡོ། རིན་པོ་ཆེ་ངས་སུ་ཡིན་ནམ། Shout out to you. ཨ་ནི་འདི་ད་འདི་ག་ཅི་རེད་ཤི་ག་རེད། Wall of Art. 10 March ག་ཅི། ཨ་ནི་འདི་ག་ཅི། ཡ་ད་ངས་ད་ལྟ་ཞོགས་ཀས་ཞོགས་ཀས་ལ་ང་ཤོར་ཀ་ཤོར་ནས་ཡག་པོ་འདུག་ཡ་ད་བི་ཌིའོ་ཡོད་མང་པོ་བཟོས་ས་འདི་ད་འདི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 ། ཏིས་ཀུ་ད། འདི་ག་རེད། སེམས་ཤུགས་དང་རེ་བ་འདི་ནམ་ཡང་མ་ཆག་ར། སྔ་མོ་དེ། ཨོ། རྒན་ལགས་ལམ་སང་སླེབས་པ་དང་ཀ་སི་ཊ་མར་སླེབས་ས་སོང་། རང་ཚོ་ག་ཚོད་བཟོས་ག་ཚོད་ཚང་མ་ཁྲིམས་ལུགས་དེ་ལམ་སང་། ཨོ་དེ་མི་རང་། ཨ་ལེ་ལེ། ག་བ་འགྲམ་ཡོད་རང་ང་ཚོང་བ་རྟག་པ་དེ་ག་རང་ཡིན་པས། རང་རང་། ཨ་ལེ་ལེ། ཞིག་ར། ཁྱེད་རང་ད་ལྟ་ཀོ་ལེཇ་འགྲོ་ཡོད། ཀོ་ལེཇ་ཀོ་ལེཇ་ཚར། ཀོ་ལེཇ་ཚར་རེད། ཨ་ལེ་ལེ་པད་མ་ཇི་ཕ་ལེ་ངམ། ཧོ་རེ་མེ་ནེཇ་མེན་རེད། ང་སབ་པོར་ཡོད་དོ་ལོ། ང་ཡུ་ཊུབ་པར། ངས་ཁྱེད་རང་ལ་འདི་འདི་ཆོ་ཤའུ་ཊི་ཨའུ་ཊི་ཏོ། ཕ་ལེ་འདི་ད་ཕ་ལེ་དཔེ་ཞིམ་པོ་འདུག་ད་ཡིན་ད་ག་བ་འགྲམ་རེད། མ་ཅན་ལ་ག་ཅི། Tibet Kitchen འོ་འདི་འགྲམ་འདུག་དེ། ཡ་བྱང་ཆུབ་ད་དེ་རིང་ང་ཚོ་གི་ཉོ་ཆ་བ་ཇེཊ་ག་ཚོད་རེད་སྒོར་མོ་ཞོགས་ཇ་ག་ཅི། ཞོགས་པ་ལངས་ཏེ་སྒོར་མོ་500ཁྱེར་འདུག་རང་། སྒོར་མོ་500ཁྱེར་འགྲོ་ར། And I'm left with only and only 40 rupees. 40 rupees. Means the 460 rupees. ག་རེ་ག་རེ་ཉོས་རང་ཚོ་ཞོགས་ཇ་ཆེད་དུ། གོང་ཉོས་གོང་། གོང་ལ་སྒོར་མོ་7ཞུ་གཅིག་ལ་གོང་ཨོ་ཡ། བཅུ་ཉོས་རེད། ཨ་ནི་བག་ལེབ་མངར་མོ་དེ་གཅིག་ལ་སྒོར་མོ་ག་ཚོད་ཞུ། ག་ཚོད། 30 30། 30 30། བག་ལེབ་མངར་མོ་དེ་ར། པ་པའི་ཉོས་ཡིན། སྒོར་མོ་60གི། འདི་སྒོར་མོ་20 20སྒོར་མོ་100། བག་ལེབ་འདི་ད་ནམ་རྒྱུན་བག་ལེབ་སྦོམ་པོ། རེད། དེ་ལས་ངས་ག་རེ་ཉོས་ལབ་ན། བྷི་རེཌ་གཅིག་ཉོས་ཡིན། Brown bread. འོ་མ་གཅིག་ཉོས་ཡིན། ཞོ་གཅིག་ཉོས། སྒོར་མོ་100དེ་འདུག་སྒོར་མོ་100དེ་ཚོ་ར། དེ་རྒྱག་ད་ད་ལྟ་ག་རེ་བཟོས་བསྡད་ཡོད་ན། ཐབ་ཚང་ནས་སྐད་ཞེ་པོ་གོ་གི་འདུག་ད། ཨོ་ཡ། ད་ཐབ་ཚང་ནང་ལོགས་ལ། ད་ངའི་བུ་ངའི་བུ་མོ་ད། ད་ལ་ཇ་ཅིག་དང་དེ་ལ་ཨོམ་ལེཊ་བཟོས་བསྡད་ཤག་ནང་ང་ཅིག་འཇོན་ཤོས་མོ་རང་རེད། མོ་མེད་ན་ང་ཚོ་ལ་ཁ་ལག་རག་གི་མ་རེད་ད། ད་དེ་ན་ཨེ་ཌི་ཨོན་དེ་བྱས་པ། པི་ནཊ་བྱས། མར། སི་པན། འདི་རེད། ད་ཨ་མ་ནི་བཟང་པོ་ཡོང་སྐད་བཤད་དེ་ཤི་དེ། བཟང་པོ་ད་ཧའི་ལབ་ད། སབ་སི་ཀ་རའི་བར་ལ་ཧའི་ལབ་ད། Hi guys, subscribe to my brother's channel. ཨ་ནི་མགྱོགས་པོ་ཐུག་ར་ད་དེ་རིང་ང་ཚོ་ཐུག་ཡ་ར། ཨེག་སའིཊ་མེན་ཊི་འདི་ཆེན་པོ་འདུག་ཆུང་ཆུང་འདུག་ཨ་ཡེ་ག་ལ་དུ་ཀོ་སྡོང་པོ་བར་ད་ད་32 ད་དེ་རིང་ཆེན་པོ་ཆེན་པོ་འདུག་ད་ཡག་པོ་དེ་སྐད་ཤིན་དེ་ད་ནི་ཡག་པོ་ལས་ཏེ་ཕི་རེཤ་ཨབ་ཕྱིན། Hi, good morning, subscriber, all of, thanks of morning time. Now we all our family are staying here, and so morning breakfast. Then I eat a omelette and. Guys, ང་སར་པ་རའི་ཛི་བྱེད་ཀྱི་ཡོད་ལེ། དེ་ལ་མི་གཅིག་གིས་གནས་ཚུལ་དེ་དེ་བཞག་ལེ། ང་ཚོ་རོ་མིན་ཇེམ་སི་གི་རི་ཡ་ལི་ཊི་བཏང་གི་རེད་ན་ད། Hello, རོ་མིན་ཇེམ་སི། Hello, hello, hello. རོ་མིན་ཇེམ་སི་ཡ། རོ་མིན་ཇེམ་སི་དེ། དེ་ཚོ་ཡང་རོ་མིན་ཇེམ་སི་ལས་ཀ་བྱེད་ཤེས་ཀྱི་མ་རེད་བསམ་ནས་ལས་ཀ་བྱེད་ཤེས་ཀྱི་མ་རེད་ཟེར་ལ། ཨ་ནི་ངེད་ཀྱི་ཁ་སང་ནས་ཤིང་ཡ་ཤིང་ཟེར་བ། ཡང་ཧྥ་རན་སི་འགྲོ་དགོས་ཡོད་ན། ད་ངས་ཌི་ཇེ་བྱེད་དགོས་རེད་ལབ་ཟེར། ད་ང་ཌི་ཇེ་བཞག་འདོད་དང་ད་པུ་ར་ཡ། དེ་མ་ནི་ང་ཐ་སྙད་བཅོས་ཡ་ལ་དཔེ་དགའ་བོ་ཡོད། ཨ་ནི་ང་རང་ཧྥ་རན་སི་པྲོ་ཕེ་ཤན་བྱེད་དུ་ང་རང་ཏག་ཏག་འགྲིག་གི་འདུག་ཨ་ནི་གྲ་སྒྲིག་ཡིན་ལ་ད། ད་ངས་སྐབས་འདི་སྤྲུལ་ཚར་ཡིན། འདི་ང་ཚོ་སྤྲུལ་ཚར་རེད། སྤྲུལ་ཚར་ཡིན་རོ། ད་ངས་ནང་མི་ལ་བར་གྱི་ལས་ཀ་མི་འདུག་ལས་ཀ་འཇོན་པ་མི་འདུག་ལས་ཀ་འཇོན་གྱི་མི་འདུག་ལ། ཡིན་ན་ངས་དེ་པུ་རུབ་བྱེད་བྱ་ཡིན་གྱི་ངས་ཐ་ལན་ཡག་པོ་སྤྲོད་ཀྱི་ཡོད། ཨ་ནི་ད་ཁ་ལག་འགྲོ་ང་ཧས་བེན་ཌི་མེ་ཊི་རི་ཡལ་རེད་འདུག་མི་འདུག་ད། ང་ཁ་ལག་ག་རེ་ཡག་པོ་བཟོས་ཤིང་སོ་ཡ་བིན་སབ་ཇི་ཡག་པོ་བཟོས་ཤིང་ཡོད། འབྲས་དཱལ་ཡག་པོ་བཟོས་ཤིང་ཡོད། ཇ་ཡག་པོ་བཟོས་ཡོད། རང་ཚོ་ཨེ་འདྲ་མ་བསམ་མི་རོ་མིན་ཇེམ་སི་རྟག་པར་ཕྱི་ལོགས་ཁ་ལག་ཟ་དེ་རེད་མ་རེད་ད། མ་རེད་མ་རེད། ཁ་ལག་ངས་བཟོས་འདུག་ར། ཡིན་ནའི་ད་ཌིའུ་ཊི་ནེག་སི་ཊི་དེ་ག་རེ་གནས་ཚུལ་སྤྲོད་ར། གནས་ཚུལ་སྤྲོད། ང་རང་གིས་ལས་ཀ་བྱེད་ར་ཁོ་རང་གིས་སྐྱོད་དེ་ད་ད། ཨ་མ་ད་ཨ་མ་ད། ང་གཉིས་བཟང་ངན་རེད། ང་གཉིས་གཉིས་དེ་བཟང་ངན་རེད། ཁོ་རང་གིས་སྐྱོད་ཞིག་དེ་བཟང་ངན་གཉིས་ཆ་དུ་ད་ག་རེ་བྱེད། བའི། ཨོ་ཡ་ད་བྱང་ཆུབ་ག་རེ་ཟ་དེ་ད། ང་ཚོ་ཕེ་ཝ་རི་ཊི་ཨ་མུལ་ཝའིཊ་ཅོ་ཀ་ལེ་ཊི། བྱང་ཆུབ་མོ་རང་བི་ཨ་ནི་དུས་ཚོད་ཞིག་ར་ཡོད་མ་རེད་བསམ་པ་ཡོད་ལ། ཉི་མ་ག་ཚོད་ལ་ཡོད་རེད་ད། ཉི་མ་གཉིས་གསུམ། ཉི་མ་གསུམ་ནང་ལ་མོ་ཨེ་ཊ་ལན་ཊིག་ཨོ་ཤན་གྱི་འགྲམ་སླེབས་འགྲོ་རེད། པྲོ་མོ་ཤན་ཅིག་བྱེད་འོ་བསམ་སོང་རང་སོ་ལ་ཡ། ཡ་བུ་མོ་ཅིག་འདུག་རོ། ཨ་ནི་གྲོགས་མོ་ཅིག་སྤུན་ཀྱག་བུ་མོ་ཅིག་རེད་ཤག་རོ། མོ་རོ་ཛཱས་ཀར་ནས་རོ། ཨ་ནི་མོ་རོ་ལག་ཤེས་དཔེ་ཡག་པོ་འདུག་རོ། མོ་གི་ད་ཁ་ཚིག་ད་ལྟ་དེ་ཀི་ཅེན་བཟོ་ལྟ་འགྲོ་ཡོ། བྱང་ཆུབ་ཆོས་ཆོས་སྟོན་ད་རེ་རེ་བྱས་ནས། མོ་ཡང་མ་སི་ཊར། མོ་མ་སི་ཊར་ཚར་འགྲོ་རེད་ཡ། ད་ཨེ་འདྲ་འགྲོ་ཌི་ཛའིན་ཡོ། ཨེ་འདྲ་ཊུ་ལིབ་མེ་ཏོག་ག་ཅིག་བཟོས་ཤག་ཇེ་ལི་ཕིཤ་རེད། ཇེ་ལི་ཕིཤ། དཔེ་སྙིང་རྗེ་མོ་ཅིག་སྙིང་རྗེ་མོ་བཟོས་ཤག་རོ། ཨིན་སི་ཊ་གྷ་རམ་དང་མོ་གི་ཀོན་ཊེག་ཌི་ཊེལ་ཅིག་ར། བཞག་བཞག་ང་ཚོ་ཡོད། ཡིན་ན་ཡང་། ན་ར་ཨ་ནི་མོ་ལ་འབྲེལ་བ་བྱས་ན་འགྲིག་གི་རེད། འབྲེལ་བ་བྱས་ན་འགྲིག་ས་རེད། མོ་ཨིན་སི་ཊ་གྷ་རམ་བཞག་བཞག་ར། མོ་སློབ་གྲྭ་འགྲོ་མཁན་སྤུ་གུ་ཅིག་ར། མོ་ཨིན་སི་ཊ་གྷ་རམ་དེ་འདི་རེད་ཤག་རོ། ད་ང་ཚོ་ཡང་བིའུ་ཊི་པར་ལར་གྱི་དུས་ཚོད་དེ་རེད་ཡ། ནང་ལ་བུ་མོ་ཡོད་ན། Beauty parlor is very compulsory. ད་ང་ཚོ་ཡང་ཨ་མ་དང་ཁོ་རང་གཉིས་བིའུ་ཊི་པར་ལར་འགྲོ་ཡིན་ས། So let's see. ང་ཚོ་ལ་ཤོར་པེན་གྱོན་འགྲོ་དུས། སེ་ཊིང་ཅེན་ཇི་བྱེད་ཤོག་སེ་ཊིང་ངས་མཐོང་སོང་ད། སེ་ཊིང་བེད་ཀུལ་བྱེད་ཤོག་ཉི་མ་ང་སླེབས་དུས་སྟེ་འདི་འགྲོ་མི་འདུག་ཡོ། འདི་ནི་མ་བི་སེ་ཊིང་ཅེན་ཇི་བྱེད་ཤོག་འདི་ནི་མ་ཨ་ནི་རུམ་འགྲོ་བཟོས་ཤོག་བྱང་ཆུབ་ཅིག་ཁ་ཆེ་རེད། རེཌ་ལའིཊ། ཨ་མ་དཔེ་གཙང་མ་འདུག་བྱང་ཆུབ་མོ་རང་ཞེས་རེད་ཤག་ད། རེཌ་ལའིཊ་ཐེ་རི་པི། ཝ་ལ་རུམ་དོ། ཁྱིམ་ཉུག་འདུག་རོ་མིན་ཇེམ་སི་གི་ཨམ་ཅོག་ཡོད་པེ་སིང་། ཡོད་ཚ་སི་གི་ཧུ་ནོ་རེ་ཤེ་ན་འདུག་ཚོ་བ་དེ་ག་འདྲ། ཚོ་ཡོད་ཀྱི་འདུག་ཡ། ཡིན་ནའི། ཧོ་ག་ཡ། ཨོ་ཧོ། ཨོ་ཧོ་ཧོ་ཧོ། सिर्फ दिख रहा है एक्सप्रेशन, देखो देखो, दे रहा है। ཨོ་ཧོ་ཧོ་ཧོ། ཨ་ཧ་ཧ་ཧ། ཨོ་ཧོ་ཧོ་ཧོ། ཚོ་བ་ག་འདྲ་འདུག་ད་ད་ཅམ་པི་ཤེ། ཚོ་བ་ཏུ་ལུ་ཤོ་ལུ་ཅེས། हमारा मोबाइल ज्यादा देखता है ना, इसलिए। अरे, कोई कोई लोग तो भाई टंग में भी ऐसे डालते, कैसे डालते होंगे यार? आप कहाँ निकाला अपना? हाँ? झुमका गिरा रे, केरली के बाजार में झुमका गिरा। अब मैं बंद कर मेरा तो फटने वाला था यार। ཨོ་བྱང་ཆུབ་ད་VIP treatment ལེན་དུ་འདུག་ད། Skin care། ད་ཨ་མ་ནི་དངོས་གནས་ཁོ་རང་ཧི་རོ་ཡིན་འགྲོ་ཆ་རེད། TC Aesthetic and Beauty Salon ཆུ་བཞི་སྒང་དྲུག་བ་ལ་བཟོས་རེད། ད་སངས་རྒྱས་ད་ག་ཅི་ད་ཡོད་ན་མེད་ན་ལྕེ་ལ་ཅིག་ཆ་དེ་ས་རེད། Unsubscribe to Roaming Gems channel. ཨ་ནི་མ་ལ་ལ་མ་ཟེར། བྱང་ཆུབ་རང་དངོས་གནས་འོར་འདི་རོ་ཤེས། རི་ར་རི་རི། རི་ར་ར་ར། ཨ་མ། ཨ་མ་ནི་མོ་རང་ཧི་རོ་ཡིན་འགྲོ་ཆ་དེ་ཤ། Final result ད་ཁོ་རང་གཉིས། ད་ཉི་མ་ཉིན་ག་འགྲོ་ཞིག་གཱས་ཀྱི་ཤེ། ཤང་ཤང་ཤ་རེ་ཞུ་འགོར་གྱི་འདུག་ད། འགོར་འགོར་རེད། དཀའ་ལས་རྒྱག་བར་ཤང་ཤང་གི་ཤང་ཤང་ཤ། ཨ་ནི་མི་གཞན་པ་སྒུག་བསྡད་མཁན་འདུག་ཚོ། ཨ་མ་དང་། གྲོད་ཁོག་ལྟོགས་ནས་སྒུག་པ་རེད་ལགས།